ཁྱེད་རང་མི་བདེན་བ། འདི་ག་ནས་སྐད་ཆ་ཟ་ཁྱེད་ཀྱི་རེད་ཟེར་ཏེ། འདི་ཨ་ལས། འདི་སེམས། དེ་ན་བར་མེད་དེ་ཨོ་ཟི་མེད་འགྲོ། སེམས་རེད་སྐད་སེམས། ཨ་ལས་ཨོ། ཨ་ལས་སེམས་ཟེར་དེ་འདི་ན་ཡོད་རེད། ང་ནི་དེ་འདྲ་ལ་ཆེན་པོ་ཞིག་ན་བོར་སམ། སེམས་ཟེར་དེ་འདི་ན་ཡོད་རེད། ཁྱེད་རང་བྱེད་གོ་རེད། ཁྱེད་རང་སེམས། ཁྱེད་རང་སེམས་དེ་འདི་ག་སྐད་ཆ་ས། ཁྱེད་རང་མི་གི་ལག་པའི་རྒྱུ་དག་གང་ཅིག་ཡོད་མ་རེད་མི་ཁྱེད་རང་། མི་ཨ་ཅེ་ལས་ལུག་ལུག་བསྐུར་ས་ཁོས། མི་ཨ་ཅེ་རྒྱུ་བསྐུར་ས་ཁོ། རྣམ་རྟོག་གི་རྩེ་མ་རེད་ཁོས། དཀོན་མཆོག་ཁོས་ཨ་ཅེ་ཨ་མ་དག་རྒྱུ་རྒྱུ་རྩིས་བྱེད་བར་ས་ད་ཁོ་ཚོ། དེ་ཚེ་ལས་སུ་མེད། མ་རེད་དཀོན་མཆོག་ཧ་གོ་མ་རེད་ས་རུ། དེ་ད་ཧ་གོ་མི་འདུག་ལོ་བི་ཨ་ནི། དེ་ད་དེ་ཧ་གོ་གི་མེད། དེ་ད་ཧ་གོ་མི་འདུག་ཨ་ནི། འོ་ད། དེ་ད་ཧ་གོ་གི་མེད་ན་ཀྱང་གོ་གི་མེད། དེ་ད་ཧ་གོ་མི་འདུག་སི་འོ་ད་ཀྱེ། ཡ་ད་ག་སི་ཡ་ད་སྐད་ཆ་ཆོ་ག་རེ་ཡོད་རེད། དེ་ཚང་ཁྱེད་རང་ཧ་གོ་མི་འདུག་ས། འོ་ད། ད་ད་རེད་འོང་ལམ་ད་རེད། ང་ཅེ་ད་འོང་ལམ་ད་རེད་ཧ་གོ་མི་འདུག་ཧ་གོ་མེད་ད་རེད་འོང་ལམ་ད་རེད། ཡོ་ངས་ཧ་གོ་མེད་ཡོ། སྐྱག་པ་ཧ་གོ་བས། ག་གོ་ཅི་ཧ་གོ་མེད། ཟ་བཞིན་འགྲོ་བཞིན་སྡོད་བཞིན་ད་ཧ་གོ་ཡོད། ཨ་ཙི་ཀྱེ་དེ་ཧ་མ་གོ་འདི། ཧ་གོ་སོང་ང་། ང་མི་ཤེས། ངས་ཁྱོད་ར་ཤེས་ག་ང་ཆ་ཚང་ཧ་གོ་འཇོག་གི་མི་འདུག་ང་རའི་ཚོགས་དེ་ཡག་པོ་ར་བྱས། ནང་མི་དག་གི་དེ་ཚ་རོ་རོ་བྱས། བ་དེ་འགྲིག་པ། བ་དེ་མི་རང་ཚ་ང་ཧ་གོ་གོ་ཡ་གི་མི་འདུག་རང་དོན། སྒེར་སེམས། རང་དོན། སྒེར་སེམས་ཚབ་ཟེར། ང་སུ་འདུག་མ་ང་འདྲ་མ་འདྲ་གི་ཧ་གོ་ཡ་གི་གོ་གོ་འཇོག་གི་མི་འདུག་བ་དེ་མི་སྒེར་སེམས་ཚབ་ས། ཧ་གོ་སོང་ངས། བ་ཡ་སྒེར་སེམས་ཚབ་ས་བ་དེ་མི་ཧ་གོ་གི་བས། ཁྱེད་རས་ཞབས་ཕྱི་མ་ཆོས་ལུགས་ཞབས་ཕྱི་ཧ་གོ་ཡོད་ན། སྒེར་སེམས་དང་གོ་མ་ཁྱེད་རས་ཆོས་ལུགས་ཞབས་ཕྱི་ཧ་གོ་ཁྱོད་ཆོས་ཀྱི་ག་བྱུང་དུས་དེ་མ་མི་ཡུལ་དེ་འདི་ཀྱང་། མི་ཡུལ་ག་མ་ ཁ་ཐུག་ཆོས་ཀྱི་ག་ཕྱིན་ད་རེད། མ་དེ་ཆོས་ཀྱི་དེ། མི་ཡུལ་ཟེར་གི་ཨ་ཕའི་རོ་སྐྱེ་གང་ཟག་དེ། མི་ཡུལ་ག་མ་དེ་ཆོས་གོ་བ་བྱེད་དུ་ལེ། འོ་ད། ཡ་ང་གཉིས་དེ་བོ་ན་སྐུ་ཞབས་ལ་ཕྱོགས་གཏོགས་དང་བལྟས་ཀྱི་སེམས་བོར་དང་། ཁྱོད་གཉིས་འདྲ་པོ་ཅང་ཡིན་ན་ལས་སྐུ་ཞབས་ལ་ཕྱོགས་གཏོགས་ཡོད། མི་ཡུལ་ག་མ་ལྟོས་ཁ་སོ་ཆོས་ཀྱི་ནི་མི་ཡུལ་ག་དེ་ཡ་མ་རེད་པས། ཡ་ངས་ཁ་ནོར་སྐྱེ། ཧ་གོ་མ་ཕན་འདྲ་ད། ཡ་ཁྱི་ཨའོ་ཡ་ཅན་ཏག་ཏག་བྱེད་པ་སྐྱེ། ཁ་དེ་ཡ་ནོར་བ་ག་རེ་ཡོད་རེད་ཧོན་ཡིན་ལོ་ད། ད་རེས་ནི་ནོར་འགྲོ། 欢迎41大哥方少爷。 སྐད་ཀྱི་ཆེ་ཧ་གོ་མ་ཆོས་ལུགས་སྐོར་ད་ཧ་གོ་མ། དེ་ཚ་ངས་དཀོན་མཆོག་གསུམ་ཆོས་ལུགས་སྐོར་ཧ་གོ་མེད་ཅེ་ཨམ། རེད་ཁྱེད་ད་ཟིང་རྒྱ་རེད་ཨེ་སི། ང་ཟིང་རྒྱ་ད་དེ་འདྲ་གི་མིན། ང་ཟིང་རྒྱ་ལྟོ་སྐོར་ཟ་ཁ་སྐོར་ཟ་གི་མེད་དེ་ལས། ཟིང་རྒྱ་ཡིན་པི་ལ། ཁ་ཚུམ། ཉི་མ་ད་རེས་ཡག་ཆས་སུ་ཡོད་དེ། 点赞点赞点赞 点赞点赞。 རེད་བ་ཁོང་ཚོ། 没文化真可怕 ས་དུས་རེད་ཁོ། 没文化真可怕 ཟེར་མ་རེད་གྲོགས་པོ། ཁྱེད་རས་ཤེས་ཅི་ཉན་ཐུབ་མི་འདུག་ང་ཚོ། ད་ཞག་པོ་ཚེ་ཡང་ལེན་ཞུ། ཨ་ཡིན་ན། ཅི་རྒྱབ། ཤེས་ག་ཅི་ཧ་གོ་མ་རེད་ཁོ། མ་གཡུག་འདྲ། མ་མི་གོ་མི་འདུག་ག་དེང་གི་སྤྱི་ཚོགས་ལ་ཉལ་དུ་ནོ། ཏན་ཏན་ལས་མེད། ཏོག་ད་ཆེ་ཕེ་མ་ལ་ཅི། ཨ་ཙི་མེད་ཀི་གཉིས་མེད། ཨ་ཡ་གོ་ཚུབ་ད་རྒྱ་རིགས་མ་རྒྱ་ལས་བྱ་ད། ཨ་ནི། མི་བུ་མོ་ཞིག་རུང་མ་རྒྱ་ལམ་རྒྱ། ཨ་རོ་ཀི་སྙིང་ན་ཚ་ཡིན་ད་ལམ་སང་ལ་ཉལ་ལས་ཞིབ་ཅི་ཅི་ཡར་མི་རེ་མོ་མདོག་མེད་པའི་ཁ་ཆེ་མོ་པང་། ཨའོ། ཁོས་ཀྱི་པང་ད་ཁྱེད་ཀྱི་ཨའོ་ཅེ་ཤེས་ཡོད། ཁྱེད་ཀྱི་ཨའོ་ཅེ་ཤེས་ཡོད། མེད་ཁ་ཆེ་མ། མེད་ཁ་ཆེ་མ་ཡག་ཅེ། ཡ། མོ་ར་ཞི་ལི་ཡོད་མ་རེད། འོ་ནི་མོའི་ཞི་ལི་ཡོད་ན་ག་འདྲའི་གསར་ཁ་ཅིག་རེད། ཨ་ཀེ་པང་ཤ་ཁ་གཉིས་ཟེར་ཏེ། དཀོན་མཆོག་གསུམ། དཀོན་མཆོག་གི་གནང་ཡི་གནང་མི་འདུག་ལ་གནང་ཉིན་དེ་རེད་མི་འདུག་མེད། མེད་དེ་ཀེ་关注点关注哥哥去没？ ལས་སི་ང་འདྲ་སི་ཁེར། 关注没就对，关注学的。 你为什么第一时间骂？哦，这里就是这里确实的这个。ཕྱི་ལོགས་ང་རང་ཚོ་མི་1000་ལྷག་ཙམ་བསྡད་ཤག་མ་འཛུལ་ཕེབས་ཤོག་ཡ་འཛུལ་ཕེབས་རོགས་གནང་། ཐུགས་རྗེ་ཆེ་ཐུགས་རྗེ་ཆེ། མ་གཞི་ཡུན་མི་ཛ་ཁག་འདུག་བ། མ་འབའ་ད་ཁ་ཆེ། ད་རིག་པའི་དབང་འདུས་ས་ག་ས་སྐྱ་སྐྱག་པ་གཡུག་ཡོད་པས་ཁྱེད་ར་བར་ཚད། ཁྱོད་རང་ཨ་མའི་སྐོར་ལ་གཡུག་སྐྱ་བལྟས་ཀྱི། རིག་པའི་དུང་ཟླ་ཚ་བ། སུ་སོ་བྱོན་ད་གང་དབང་མེད་བོད་ཡིག་སྐྱོབ་ད་འོ་ཏུ་ཟུར་ད། མི་དེ་ཡ་དངུལ་ནོ་ཉེ་ད་མི་དེ་ཆོབ་ན་ཉེ་ལ་ཡ་ཨ་མ་སྐྱིབ་བྱེད་བྱེད། ཁོ་མི་རིགས་ཞབས་འདྲེན། ཁོ་ཕ་ཡུལ་ཞབས་འདྲེན་གྱི་ཕ་མའི་ཞབས་འདྲེན། ཙི་ཀེ་དག་རབ་དེ་ནི་དེ་གི་དེ་ནས་ཁ་ར་དེ་ར། རེད། ཨ་ཙི་ཀེ་མགོ་མགོ་ཐད་ཀྱི་སང་དཔུང་པ་ལས་མ་ཡོང་བ་ཀེ། ད་སུ་ཡོད་པ་ཅིའི་སྐོར་གྱི་དངོས་གནས་སུས་ད། ཁོ་རྣམ་པ་མེད་རྒྱ་ཆེ་རྒྱ་དེ་རྒྱུ་མཚན་ག་རེ་ཟེར་ཐའུ་ཆ་སྐོར་མི་འདུག་ག་ཡོད་མ་རེད། ཧྥང་པན་འཇོན་ཐང་མེད། ད་དེ་དེ་བྲེ་པོ་བལྟས་དེ་ཡར་གོ་རེད། འཇོན་ཐང་མེད་རྒྱ་ཆེ་རྒྱ་རེད། དེ་གི་རེད། ག་རེ་བྱས་འཇོན་ཐང་ཡོད་ར་མང་ཆེ་ཅིག་མི་འདུག་གས། སོ་སོ་ལས་ཀ་མ་ཚར་བའི་རྔམ་སྤྲད་མ་གཏོགས་མིའི་ཇུས་གཏོགས་བྱས་དང་མིའི་ཐུབ་པ་བིང་ལི་རྒྱ་སྡོད་ཚུལ་ཡོད་མ་རེད། བ་མི་དངོས་གནས། ཁྱེད་རང་འཇོན་ཐང་ཡོད་མ་རེད་པ། མིའི་ཀུན་ཀྲུང་དེ་མི་ག་རེ་ཞིག་འདུག་གས་དེ་གྲོང་པ་ཆག་གི་ཁྲེལ་འདུག་གས་དེ་རོགས་པ་སུ་ཟ་རྒྱོབ་འདུག་གས་དེ་དོན་ཅི་མི་འདུག་གས། བ་བ་དེ་ཁྱེད་ཚོ་རེད་ཧ་གོ་གི་བས། སོ་སོ་འཇོན་ཡ་ཅི་མེད་པས། ཨ་ནི་ཕི་ཅིག་ཅིག་གི་ད་མི་ཅིག་ཨ་མ་ཅིག་བྱེད་མ་བྱེད་ཟེར་མི་ལ་དགག་པ་རྒྱབ། མི་རྒྱབ་ལོག་ སོ་སོའི་གུ་ཅོ་སོ་སོའི་གུ་ཅོ་ལས་མོ་རྒྱབ་ར་དུས་ནམ་ཡང་གོ་ཡ་དེ་མིའི་གཏམ་བཟང་རྐྱང་རྐྱང་རེད་ཀྱེ། ནག་ཁུང་། ཧ་གོ་ཡོད་པས། ང་ཚོ་ཉོ་དུས་སྐད་ཁྱེད་རང་འདྲ་གྲོང་པའི་ཝའི་ཧྥེ་ད་ལྟ་ཀ་རེད་འདི་འདུག་བ། རེད་ཀྱེ། ཨོ་ཙི་ཀོ། 和尚是找不老就也得一个就好。 ད་འོ་འདོ་གྲོད་ཁོག་རྒྱག་མ་སོང་ཨེ་ཞེད་སྣང་ལ། ང་གཉིས་ད་འདི་གཡུགས་སོ་ཇེ་པོ། མི་ཤུ་དེ་སང་། ཞེད་སྣང་ལ་སོ་སོ་ཞོགས་ཀ་ཆུ་ཚོད་བརྒྱད་ནས་直播ཅིག་གི་སི་ཏོར། ཨོ་ཙེ་ཀྱེ། ཨོ་ང་直播བྱས་བྱས་བསྡད་ཀྱི་ཡོད། ང་直播བྱས་བསྡད་ཀྱི་ཡོད། ང་གཉིས་ལ་རྒྱག་མ་སོང་ཨེ་ཟེར་གར་སོང་ཡོད། གར་སོང་ཡོད་རེད། ཁྱེད་རང་ཚོ་ཁུ་ཡོད་དུ་ངི་ཕ་ཁུ་ཉན་པ་རྒྱག་མ་སོང་ཨེ། འོ་འདོ་རྒྱག་མ་སོང་ཨེ་ཨ། རྒྱག་པོ་རྒྱག་མ་སོང་ཨེ་མེ། གང་ག་གང་ནས་སྒོར་མོ་6000་6000ལས། ཉི་མ་གཅིག་གང་ག་འོ་དེ་མི་ཧྲི་ལི་ས་ཁྱེད་རང་། 6000ལས་ལ་སུ་ཞིག་དམ་པའི་སྤྲོད་ཉུལ་ཡོད་མ་རེད། ཨོ་གོ། 6000ལས་ལ་སུ་ཞིག་དམ་པའི་སྤྲོད་ཉུལ་ཡོད་མ་རེད། ནང་ལོགས་ལས་ཟེར་ས་ག་ཆེ་ཨ་ཁུ་གཉིས་ཀའི་གང་ལོག་མེད་པའི་ཚོང་འདུས་ནས་སང་སྐྱོ་དེ་གར་ས་ཅིག་སྐྱེས་སི་ཉེས་མེད་པའི་འོ་དེ་ད། ཨ་མའི་བུ་ལ་ཡོན་ཏན་ཡོད་ན། དགའ་ལྡན་ཁྲི་ལ་བདག་པོ་མེད། ཨོ་ཡ། ཡོན་ཏན་འདུག་ལ། དེ་ཙང་མ་པ་ཁྱེད་རང་གི་འཇོན་ཁྱེད་རང་གི་དགོངས་པ་དེ་མགྱོགས་བྱས་བཏགས་པ། མ་རེད་ང་ཚོ་ཡང་ཤི་ཡོད་ན་བྱང་ཐང་སྟོང་པ་རེད་པས། ཤང་པ་ཚེ་དབྱངས་འཇོན་ཐང་ཡོད་ན་དགའ་དགའ་ཡིན་བ་གཅིག་རེད་ད། ཆམ་པ་འཁྲབ་ན་ད་ང་ཚོ་ཁྱེད་རང་ལས་བྱེད་པ་ཡོད་རེད། ཆམ་པ་ག་རེ་འཁྲབ་སོང་། ཆམ་པ་ག་རེ་འཁྲབ་སོང་ངས། ཡ། ཨོ་མ་ནི་པད་མེ་ཧུམ། ཤ་ཉེ་དུ་ཁོ་ཁ་ཤི་ན་ཁ་ཉིམ་དོ་ཤ་སྟེ། ཤ་སྟེ་ཁྱེད་རེ་ཉིམ་དོ། ནམ་དོ་སོ་ཁོ་རེ་བ་མི་དཀོན་མཆོག 他不是这个脾气吗？是对。 ཚེ་ཡ་ག་སེ་ག་སེ་རེད་ཤེས་ཤེས་ཀྱི། མཚོ་མོ་མཚོ་མོ་ཁྱེད་རང་ག་པ་ཡོད། ང་རང་ཡུལ་ནས་མ་འགྲོ་རོགས། མཚོ་མོ་མཚོ་མོ་ཁྱེད་རང་ག་པ་ཡོད། 让他提供 ང་རང་ཡུལ་ནས་མ་འགྲོ་རོགས། དང་པོ་བསམ་ད་བསམ་བྱུང་། མི་ཚེ་མཉམ་དུ་བསམ་བྱུང་། ལོ་གཅིག་ལོ་གཉིས་རྗེས་ལ། དེ་བསྟན་པ་གྱུར་ཤག་ཨོ་ཙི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 ་ཏོ་ག་ཨོ་ཙི། གང་ཤེས། ག་རེ་སྐད་མི་འདུག་སྐད་ཏོ་ག་ཐོས། ག་རེ་སྐད་མི་འདུག་བ་ཏོ། མོ་ལེ་སྐད་མི་འདུག་ནི། ཨ་ཁུ་ར། ཨའོ། ཏོ་སུ་མ། ད་ཅི་ན། ཝེ། ཏོ། 知道了，抖音。 文明直播，文明直播，抖音官方正能量主播。 这两个太吵了。 阿妹。 谁？ 滚蛋！ 谁吵？ 滚蛋！མོ་ར་ཡང་དག་གང་ཚ་ལ་རྒྱ་རེད་པ་ཁྱེད་རང་ང་རྒྱ་ནག་ཤོར་རུ་ཁྱེད་རང་རོ། བྱེད་ལ་这两个太吵了。མོ་ར་མི་ཧ་ལས་ནས་རྒྱ་དམ་ཉག་ཡོད་རེད། ང་ཚོ་དེ་ཀོན་ཀྲི་ལས་ན་ཨ་ཙི་བྱམས་སེམས་ཅན་གྱི་ཀོན་ཀྲི་སོ་ཏོ་ཅན་གྱི་ཀོན་ཀྲི། ཅོ་ཅོ་ཨ་ཅག་ལེན་གྱི་ཚང་མ་ལ་ལུང་དུ་ཡོད་འདུག་ཁ་པོ་དེ་འདྲའི་ཁ་ཚ་སམ་ཡོད། ག་ག་ད་ཡི་ཝང་直播ན་འོ་རེད། ཀུན་ཅག་སམ་ཡོད་རེད་ལུང་དུ་ཡོད་ར་དེ་གི་ཨ་2025ན་བཀྲ་མ་ཤིས་པའི་བྱ་བ་ཐམས་ཅད་2026དེ་ན་རླུང་རྟ་མེ་འབར་བ་བྱ་བ་ཆུ་རྒྱུག་རྒྱུག་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ལ། 2025ན་ཨ་ཅེ་དང་ཁྱོ་ག་མ་རབས་དེ་གི་2026དེ་ན་ཨ་ཅེ་སེ་ར་ཅི་དང་ཁྱོ་ག་སེ་ར་ཅི་རབས་ཤོག་རང་དེ། དངོས་གནས་ཡག་ཆ་ཞིག་དངོས་གནས་直播ན་ཞུ་འཇོག་དངོས་གནས་དྲང་གནས་པའི་མི་ཡ་རབས་ཚ་པོ་རིག་གནས་ཡོད་པ་འཇོན་ཐང་ཡོད་པ། གང་ཤེས་གང་ཤེས་正能量主播ཞིག་ལག་སྟེང་དེ་རེད། ཡ་མ་རེད་མ་མི་རྒྱལ་ཙང་ཉལ་ག་འདྲས་ས་ག་ཐུག་གི། ཕི་ནི་གི་གནམ་ནས་ལོ་གསར་ཏག་ཏག་རྒྱོ་བཞིན་ཡོད་རེད། དངོས་གནས་དྲང་གནས་རེད་ད། ད་ང་གཉིས་ཙི་འདྲ་ཅིག་མིན་ཡང་ནམ་རྒྱུན་ནས་ཆོབ་ཚ་པོ་བྱས་སྤྱི་ཚོགས་སྒང་ལས་མི་སྡུག་གི་ཡོད་མ་རེད་པ། དཀོན་མཆོག་གིས་གཟིགས་བྱས་འདི་直播ན་མི་མང་པོ་ར་ཅིག་ཡོང་འདུག་ག་ཁོང་ཚོ་ཡོད་མ་རེད་མོ་གན་འདྲ་མི་འདུག་ཡ། ག་རེ་ཟ། 这两个太丑了 ཟ་གང་ཟ། 丑了。 ཨ་ལས་ང་མི་འདོད་ནི། ཀྱེ་ཅི་ཏོ་ཟུར་ཏོ་ཅོ། ཡིན་ད། བྱས་ཙང་། རང་ཉིད་སྣང་བ་མེད་མི་ཤོག་དྲང་པོ་བཤད་ན་གཞན་པའི་ཐོབ་དེར་འདུག་ལེན་ར་ཏོ་ཅོ་ཚབ་ཀྱེ་ཏུང་གུ་ར། ཡིན་ན། དཀོན་མཆོག་གསུམ་དུ། ཨ་འདུག་གས། སྐད་ཆ་རྫོགས་ཡ་མེད་པ། འོ་འདྲ་པོ་འདུག་གས་བྱས་ན། དཀོན་མཆོག་རེད། དེ་འདྲ་རེད། ཐོ་ཆེ་ན། 人生如茶，大哥的关注基金这是个托家，国家的呀，三个可是是可比呢，来问大哥能不能？ ཏོ་ལིན་ད། ཨ་ནི་ཏོ་ཏོ་ག་དེ། ཏོ་ལ་བསམ་བློའི་ལོགས་སུ་ལས་ཀྱི། ཁོ་པ་ཅི་མ་གི། ཁོ་ན་ཚོ་ཏོ་ག་དེ་འདུག་གས། དེ་བྱ་དེ་ཁོ་ཏོ་ག་ཅི་ཚུར་ལེན་ད་ལོབ་ད་ཁོ་ན་ཚོ། ལེན་བ་ད་ག་ལས་ལས། ཨ་ལེ་ཏོ་ག་དེ་ལོབ། 感谢风雨大哥的人那个粉丝团。 ཨ་ལེ་ཏོ་ག་དེ་བྱེད་པ་བསམ་དེ་མི་འདུག་ག་ན། ཅི་ཀུ་དང་བ་ཏོ་ག་ན་ཇོ་བུ་གན་ལས། 还有说我马上又说。 ལས་ལས། ཨ་འདི། ཤེ་ཤེ་ཅི་དང་གི་རེད། ད་ལམ་རྒྱག་རྒྱག་རེད་མ་རྒྱག་འགོ་ཚུགས་ད། ཨོ་ཡ་ད་རེས་ནུང་སང་ཡ་ཁྱེད་ར་ལས་ཚིག་ཅེ་ལོ་མེ་ཁྱེད་ར་གི་ང་ཚིག་ཅེ་མ། ཤེ་ཤེ་བཏང་ས་མེད་མེད་ད། ཞི་ལི་རང་ཤོད་ས་ཡིན་ད། མ་རེད་ནི་ཞི་ལི་མི་འདུག་ཡ། ངའི་ཞི་ལི་ད་རང་ཞོགས་ཀ་ནས་ཁྲི་20ལྷག་ཙམ་བརྒྱབ་ཚར་བས། ཁྱེད་རང་གཉིས་མི་འདུག་ཡ། ཉི་མ་གསུམ་ནང་དངུལ་དེ་ངས་སྤྲང་ཚར་བས་དྲན་ད། ནམ་དུ་ཞོགས་ཀས་ནས་ངའི་直播བལྟས་དེ་མཐོང་གི་ཡོད་རྒྱུ་ད་ནི། ཏོག་མེད་མི་ག་ཟིག་གི། མི་ག་ཟ་མ་དཀོན་མཆོག་གསུམ་ད་ཡ་དུས་ཚོད། ཤང་པོ་ཚེ་ཡང་ས་དེ་དཀའ་ལས་རྒྱག་གི་ས། ངའི་དགའ་པོ་ཡོད་འདྲ་རེད་པས། མི་གས་ཟེར་གི་ཁྱེད་རང་ཚོའི་འཁྲིས་ཀྱི་周围གི་མི་ཚང་མ་ལོ་ཨ་འདྲ་ཡིན་འདྲ། ཨ་མགོ་ཁ་ཁྱིང་རྒྱོ་ད་བྱ་དེ་ཁ་མ་རེད་འདི། ཁྱེད་རའི་周围མི་དེ་གས་ག་རེ། ཅི་ན་ང་ཚོ། མ་པ་ཁྱེད་རའི་周围མི་དེ་གས་ག་ལྕགས་རི་བཅུ་དམ་རྐྱང་རྐྱང་རེད་པས་ཆ་ཚང་། ལྕགས་རི་བཅུ་ཞིག་དང་རྒྱུས་མེད་ཀྱི་ཁྱེར་ལྕགས་རི་བཅུ་སྐྱེལ་བྱས་མི་བུ་མོ་བླུག་ཡས་མང་དྲགས་ས་ང་ལས་ལྕགས་རི་བཅུ་ག་སྐྱ་ཐུག་སོང་འདུག་ཤང་། ལྕགས་རི་བཅུ་མི་བུ་མོ་སྐྱེལ་བྱས་བླུག་ཡས། ཁོང་ཚོ་ས་ར། ཝ་གཉིད་ལམ་མ་དང་། ལྕགས་རི་བཅུ་ཟེར་དུས་ཙམ་པ། མ་པ་ཁྱེད་ར་གྲོང་པའི་མ་བྱེད་ད་ཁྱེད་དཀོན་མཆོག་ཡག་པོ་བྱེད། དེ་མེད་ད་ད་རེས་དེ་མེད་ད་ད་རེས་ང་གཉིས་བར་དུ་སྐད་ཆ་ཡག་པོ་བྱེད་ཤོད། སྐད་ཆ་ཡག་པོ་བྱེད་ཤོད། ཁྱེད་རང་གཉིས་ལས་སྐད་ཆ་ཡག་པོ་ཡག་པོ་བྱེད་ཤོད་དྲན་ད། ཁ་ནས་དོན་གྱི་བསམ་གང་ལོག་བཤད་མ་ཡོང་ཨ། ད་དུང་བྱས་མེད་ས་ང་ཡིད་སྐོར་ཤི་མི་འདུག་གཉིས་ཀྲང་ཧའོ་དུ་ནག་སྐྱ་བཟོས་ད་ཏག་ཏག་རེད་བྱ་ད། མེད་རྣམ་རྟོག་མ་རྣམ་རྟོག་ལ་མོ་ཅི་མོ་ཅི། ཐུ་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 ཐུ། ཨ་ཡ། ལ་ཧེ་ལ་ཧེ་མ་རེད། སྐད་ཆ་ཡག་པོ་ར་བཤད་སོང་ཨ་ཡོ། 这不是啤酒，是红牛呀。 ཁྱེད་རང་གཉིས་ཀས་འདི་གཏིང་དུ་ཨ་ནི། འདི་ག་རང་红牛རེད། ཁྱེད་རང་གཉིས་འདི་ཕོ་ཧྥང་བྱེད་འགྲོ་གི་རེད། མ་ད་ག་ར་དོད་ད་མེད་ཀུ་ཅོ་མོ་ནོར་སངས་རྒྱས། ཕོ་ཧྥང་མ་བྱེད་བྱེད། ཕ་ལས་ལབ་ད་ག་ལམ་སང་སྙིང་ནས་རྒྱབ་འགྲོ་གི་རེད། འདི་བྱེད་རྒྱུ་ཨ་མ་ད་ཝེ། ང་བུ་མོ་གཅིག་ལས་ཁྱེད་རང་གཉིས་ལོ་ཟེར་ན་ག་ཁོ་རེད། བུ་མོ་ཡག་པོ་ར་འདུག་ཟེར་ན། ཡག་ད་ཡག་ཕེ་མ་ད་ཡོང་ཤེས་ནི་ཡིན་འདྲ་རེད། ག་ཁྱོད་ར་རོ་སྐྱེ་ད་ཁོང་ཚོ་ཡིད་ཆེས་ནམ་ནམ་མ་ཉན་མ་གོ་ཨ་ཀྱེ། ཁོང་ཚོ་རེད་ང་། ཨ་སི་མ་པ་ཡ་ཤ་མོ་ཚེ་ཡང་གདོང་ལྟོས་ད་ཁོང་ཚོ་ཏུས་ཏུས་ད་ལས་ལས་དུ་འགྲམ་ལ་ཤོག་བུ་མོ་ཡང་མདོག་ཁ་པོ་ཁོང་ཚོ་འདུག་ལ་འདུག་ཁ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 ་ར་ལྟོས་ད་བོད་ཀྱི་གཏམ་དཔེ་ཅིག་མེད་པས། མ་རེད་ཀྱེ་དྲན་ཆེན་我们可以见一下。མ་རེད་ཁྱེད་རེ་མི་འདུག་གས་ཀྲོའུ་ཡི་བུ་མོ་དེ་གས་ཁྲིད་ཤུ་ལྟོས་པི་ཅི་ད་ད་ག་རེ་སུ་ཁ་ཆེ་དོ་སུ་ག་རེ་ཆེ་དོ། ད་མི་སེམས་ནང་སྐད་ཅིག་ད། ཨོ་ང་ལས་སེམས་ནང་སྐད་ཅིག་ང་ཚོ་ཀྲོའུ་ཡི་མི་ཡོ་རོབ་ཚ་པོ་རྐྱང་རྐྱང་མ་གཏོགས་ཁྱེད་རེ་སེམས་ནང་དེ་ལ་རྐང་གཅིག་མེད། ཡོད་མ་རེད། ཁྱེད་རེ་སོར་ཁྱེད་རེ་ཀྲོའུ་ཡི་ངའི་སོར་ཡོད་ན། ལས་སེ་ཁྱེད་རེ་ཚོ་ན་ཆེན་པོ་ལ། དཀོན་མཆོག་ངའི་གཡས་གཡོན་ངོ་ཤེས་ཁྱེད་རེ་སེམས་ནང་ངའི་དཀོན་མཆོག་གསུམ། ཨ་ལས་ལས་སེ་བསྟན་འཛིན་མི་འདི་དག་གོ་བཅུས་པ་ད་གར་ཅོག་རེད། གར་ལྟ་ཡོད་པས། ཁྱེད་རང་མ་པ་ག་རེ་ཡོད་པས་ལབ་ད། མ་རེད་རང་བྱས་ན་གར་ཏོ། ང་ལྟ་སུ་ཡོད་དམ་མེད་རང་ངོས་ནས་བཤད་ན་ཀྲུང་ཡོད་མ། ཀྲུང་ཡོད་མ་རེད་ད་ང་ཚོ་མི་ལ་ངོ་ཚ་གི། ངས་ཁྱེད་རང་སྤུན་ཟླ་མ་བྱེད་ཨ་ཟེར་གི། མ་རེད་ངོ་གར་ཚ་གི། ངོ་ཚ་གི་ད་གར་སུ་ཡོད་ཁྱོད་ར། ད་ཟེར་ཡ་གར་བྱེད་ན་བྱེད་ཁྱེད་གར་བྱེད་ངོ་ཚ་གི། མོས་ཞབས་འདྲེན་གང་གི་ཞུ་གི། ཨོ་ཁྱེད་རེད། ནམ་ཞོགས་ཀ་ནམ་ཁྱེད་རང་ཞབས་འདྲེན་ཞུས་སོང་ངས་ཁྱེད་རའི་ནང་གི་ཞབས་འདྲེན་ཞུས་སོང་ཨ། ངའི་ནང་ཞབས་འདྲེན་ད་ཞུ་ག་ཅི་ད་མས་དཀོན་མཆོག་པི་བ་ཁྱེད་ད། ཡ་ཀུ་ཀུ་བེ། 小子哥，谢谢谢谢送来的木吉。 ཁོ་ནི་ནི་ཨ་ཡ། ད་ག་ག་ན་ཨ་ལེ་ཙི་ཀྲང་མིང་ཆི་ད་ཁོས་ང་ཟ་ཟ་ཤ་ཤ་ཅིག་གཏོང་མི་འདུག་ཨ་ལེ་ཕི་ཁ་རྒྱབ་ནས་རེད་འདུག་ཆུ་ཉོ་བྱས་དེ་ནས་རེད། ཏུ་ཟས་ཟས་པ་ཁྱེད་རང་སེམས་ཉིད་མ་ཟ་ཤ་ཤ་ཅིག་ཡོང་། ག་སེར་མ་པ། དེ་མེད་ད་ངས་ཁྱེད་རང་སྐད་ཅིག་ཡག་ཅིག་བཤད་ཀླད་ཙི་ཅིག་ཁྱེད་ཀླད་ཙི་ཡོད་རོགས་ཚར་གཏོང་ཨ་སི། ཁྱེད་ངས་བཤད་ཅིག་ག་ཐུག་ད་དུ་དུ་སྐོར་ཟིན་པར་སྐད་མ་སྐད་སོང་། མི་འདྲ་ཁྱེད་མེད། དུ་སྐོར་ཟིན་བྱས་ཀྱང་། ངས་ཁྱེད་མེད་འདི། ངས་མེད། དུ་སྐྱུར་དང་། ཧྥ་ཧྲི། ངས་ཇིང་ཙི་འཁོར་ནས་ཟིན་ཉིད་དུ་ཟ་ར་ཁོང་ནས། ད་ཟིན་མེད་ད། ལོག་ད་ཁྱེད་ལོག་ད་རེད། གོང་བུ། ཕག་པ་རེད་ཀྱི། ཕག་པས། ཤ་མོ་ཟེར་ཡ་ལོག་ད་ག་རེ། ཁྱི། ང་ལོག་ད་ཁྱི་རེད། འོ་ད་ཁྱི་ར་རེད། ཁྱི་ར་ད་རྒྱག་པ་རེད། འོ་ད་ཁྱི་ད་ཕག་པ་དུས་ཟུར་ས། ཁྱི་ད་ཕག་པ་དུས་ཟུར་རེད་པས། ཁྱེད་རང་གཉིས་དུས་ཟུར་བཞག་པས། ཁྱི་ད་ཕག་པ་དུས་ཟུར། ཉི་མ་ནང་ག་ཡོད་ཧྥུ་ཅི་སང་སང་ང་དཀོན་མཆོག་གསུམ་དཀོན་མཆོག་ཟེར་ཅེ་ཨ་ཅོ་ཕིན་ཏྲ་ཅི་མ་རབ་ཤོག་དཀོན་མཆོག་ཟེར་ཅེ་མེ་ཆེ་ཕོ་ར་ལས་ནས་ལོང་གོ་མེ་དཀོན་མཆོག་ཟེར་བ་ཕིན་ཏྲ་ཅི་མ་རབ་ཤོག་ཁྱེད་ན་ཡེ་ཤུ་ནོ་མོ་བ་དཀར་ཕྱོགས་རེད་མོ། ཁུ་ལ་ཀྱེ། མི་ས་འདི་ཟབ་ཙང་དང་འདི་འདྲས་མ་རེད་གཙོ་བོ་འདི་རེད་ཀྱེ་འདི། ཁྱེད་རང་ཟབ་ཙང་དང་མི་འདུག་ཅེ་འདི་ག་རེ་བས་ཁྱེད་རང་། འདི་འོ་མེ། ཕུའི་མེ། ཀི་རེས། འདི་རེད་སེམས། ཞེ་ན་བར་པས་འདི། ཨོ་སི་མེ་འགྲོ། སེམས་རེད་ཀྱེ་སེམས། ཨ་ལས་ཨོ། ཨ་ལས་སེམས་ཟེར་དེ་འདི་ན་ཡོད་རེད་པས། ང་ནི་འདི་འདྲས་ལབ་ན་ཁྱིམ་མེད་ད། སེམས་ཟེར་དེ་འདི་ན་ཡོད་རེད་པས། ཁྱེད་རས་བྱས་ན་གོ་རེད། ཁྱེད་རས་སེམས། ཁྱེད་རས་སེམས་དེ་འདིའི་ཁ་སྐྱེས་བྱ་ས་ངས་ཁྱེད་རང་མིག་བསྟན་བ། འདིའི་ཁ་ནས་སྐྱེས་བྱ་ས་ཁྱེད་རས་སེམས་དེ། སི་ཏུ་མེ། བུ་མོ་ཁྱེད་རང་ད་འདི་ལྟར་འབྲེལ་བ་ཡོད་མགྱོགས་མི་ཤེས་གང་ལོག་འདྲ་ཐོང་ཐོང་བྱེད་དགོས་ས་རེད་པས། དཀོན་མཆོག་མེད། དཀོན་མཆོག་སེམས་ནང་སྐད་ཅིག་འདྲ། རྒྱུས་མེད་སྐད་ཁྱེད་རའི་སེམས་ནང་སྐད་ཅིག་སུ་ཡིད་ཆེས་བྱེད་ཀྱི་རེད། སེམས་མེད་ད། སེམས་མེད་ཚེ་ལས་སུ་སྤྲོད་ཚེ་ཡང་ཨ་ཡ། ཨམ་འདྲི་རེ་བ་རྒྱ་ཉི་བུམ་ཆོག་དུས་རྣམ་པ་དེ་འདྲ་ཧང་སམ་སྐད་མེད་དེ། ཨ་སེམས་སྐད་དཀོན་མཆོག་གསུམ་ད་མི་ཤེས་ངའི་སོ་རུ་འདུག་གི་འདུག་མ་རེད་གཞན་པའི་བུ་ཨ་ལ་ཁོའི་སྐད་ཅིག་ལས་སུ་ཉན་ད་སྐད་ཅིག་ཉན་པོ་ཡོད་རེད་ཚེ་ཡང་། མ་གཞི་ནས་ང་ཁྱེད་རའི་སེམས་ནས་དེ་འདྲ་དཀོན་མཆོག་གསུམ་ག་མེད་མི་སོ་སོའི་གབ་ཅིག་དང་ལོག་ག་བ་འོང་། ང་ཁྱེད་རང་ང་དཀོན་མཆོག་མེད་མི་མིན་ད་སྐད་ཡོད་པ་སྐྱབས་དུས་གུན་པས་སྐྱབས་པར་ད་དུས་ཞེ་ཏོ་བས་དུས་ཁྱི་བྱ་བའི་སོར་ཞོར་ད། རྫུན་མ་ནོ་མ་འགྲིག་རྫུན་མ་བྱེད་ཞུ། ཨ་ལེ་ག་ང་གཉིས་མཉམ་དུ་བསྡད་ནས་འདྲ་པོ་རེད་ཞུ་དོ་ཨ་ལེ། ནས་ཁྱོད་ཚོ་དོ་ད་རང་ག་རེ་ད་འདས་གུན་འདས་བྱེད་ར་ནི། མེ་ང་ཆུང་ཆུང་དེ་འདྲ་མེད་ད་མེད། དུ་ན་རྒྱལ་སོང་ཨ་སྐད་འདས་རེད་ཅི་མི་ཤེས་མི་འདུག་སྐད། ཨ་ན་མོ་ཐོན་ཆུ་སྐད་མོ་རེ་ཆེན་ཏོག་སྐད་མོ། ཨ་ས་ཡོད། མེ་སྟེ་ད་སྐད། སེམས་ཁོང་གཉིས་མི་ཕྱི་སང་ཡོད་རེད་ཁྱེད་བསམ་གཏོང་སྐད། མི་ཕྱི་སང་ང་ལས་ཆེ། ང་ཡིན་མི་ལིའུ་ཨར་ཡོད་རེད་ཁྱེད་འདག་ཙམ་ཞིག་ལ་ཡོད་མ་ད། སྐད་མི་ཚེ་ཁོར་ལོས་མི་འདུག་ན་སྐད་སོང་སྐད། ང་ཁྱེད་ཅང་ཡིན་མི་ལིའུ་ཨར་ཡོད་དཀོན་མཆོག་ཡོད། ཁྱེད་རའི་མི་འཇོན་ཐང་ལ་ཁྱེད་རའི་ངོམ་སོ་ཞིག་སྐྱེ་པོ་འདུག་ཁྱེད་རའི། མེ་ཡ་ཆེ་གི་ཅོ་ཆེ་ཏང་མར་ད་ཨོང་གོ། མི་ཆུང་གསེར་གྱི་ལྡེའུ་ཡིན་སྲིད་མེད་སུ་ལས་ལྷག་གི་ཡོད་མེད། ང་མི་འདུག་གས་ལྷག་བསྡད་ཡོད་མི་ཤེས་ཆེ་མེད་ད། ཨ་ཙི་མེ་ཐོས། མེ་ཐོས་ཤ་ལ་ཁ་ཆེ་ཡ་ཅི་ནུ་སྐེ་རིང་ཅི་ནུ་གང་ཐོས་ཤ་མེ་ཁྱེད་རང་ལ་ཁ་ཡ་ཐོས་སྐེ་ཡ་ཐོས་གང་གོ་ཐོས་ཤ། འདུག་ལོ་ཡ་ཡ་སླེབས་ར་དུར་དུར་དུར་སྐེ་ཨ་ལས་པའི་གོ་འདྲ་འདྲ་འདི་མིན་སྐེ་ཤོ་འཐེན་གྱོ་ས་སྐེ། ཨ་ལས་པའི་གོ་འདྲ་མེ་ག་ཡ་ཚབ་ཆེ་མི་གེ་གང་ལས་ག་ཅིག་རི་མེ་ག་རེ་ཨ་མི་བེ། ཐོས་ད་ཅག་པའི་ག་ཡ་སྐེ། ཁྱེད་རི་མ་འབའ་གོ། ལོ་ཡ་ཡ་སླེབས་ར་བ། འདུག་གས་ག་ཡ་ཚ་པོ་ཟིན་གས་ཨ་ལས་བུ་མོ་རེ་ཞིག་ཆུང་ཆུང་རེ་ཞིག་བུ་མོ་རང་སོ་རེ་ཞིག་ག་ཡ་ཚ་པོ་བྱས་ན་དངོས་གནས་སྤུ་གུ་བུའི་བྱམས་པོ་བྱེད་ཉིད་འདོད་ཡ་རེ་ཞོ་ད་ཅོར་ཏོ་ག་ཡ་ཚ་པོ་བྱས་ན་ག་རེ་ནི། ཨ་ཙི་མེ། ཨ་ཅག་ཁ་ཤས་སྤུ་གུ་ག་ཡ་ཚ་པོ་ཞིག་ཅང་ཅིག་འདུག་ག་མེ། ད་ཏག་ཏག་ཞིག་བར་གས་བུ་སུ་ཁྱེད་རང་ཉིད་ཆང་ས་རྒྱབ། ནམ་ཟླ་ལ་ནི་ཤིག་ཏོ་མོ། ཁྱེད་ཀྱོ་མེ་ཁྱེད་ད་ཚ་མོ་བྱུང་། ཨ་ཅི་སི་མི་འདུག་ག་ཨ་ཅི་དེ་ར་དུས་སུ་མ་སོ་ནམ་ཡིན་བསམ་ས་ཅིག་སྡོད་གས་དྲན་དོ། དྲན་ཤིང་ཡག་པོ་ཡག་པོ་བྱས་སྡོད་ང་དྲན་ཤིང་བྱས་བྱས་ན་སྐྱེས་སོང་ཉེ། དོ་ག་མེད་ད། པོ་ཏི་ལ་ནི་ཅེ་ན་ཅི་ནས་ཅེ་ཏུང་ཅོ་པ་བང་བྲིས་བྱས་ནས་དེ་ཉིད་ཡོད་པས། ཡོད་ལིང་འཁོར་ཡོད་མ་རེད། ན་ཅི་ནས་ཏུང་ཅོ་པ་བོ་མི་བང་བྲིས་བྱས་ནས་ལམ་སང་བྲིས་བྱས་ནས་དེ་ཉིད་ཡོད་ངའི་ཆེད་དུ། འོ་འདི་གླ་ཆ་རེད་པ། གླ་ཆ་གླ་ཆ་ཐུང་ལ་ གླ་ཆ་དུ་བུ་དཀའ་ཚེགས་ཡོད་ནས་ན་ནི་ཁྱེད་ལས་དུ་གང་ཅི་ཡོད་མ་རེད། ལྟོས། ཁྱེད་དོན་དོ་པག་གི་གྱོ་ཞེ་ད་ཁྱེད་རའི་འོག་ལག་ཆ་30་ལ་བཀོག་ཅེ་ཁྱེད་རའི་ཨ་ཅེ་ཨམ་ཅོག་ལྟ་ཡ་ད་ཤང་ལེན་ད་སན་ཅེ་ཐའོ་བཟོ་ཡོག་སི་ངའི་ལོན་ད་ཀྱེ། ཀྱེ་ག་ག་ཀྱེ་དོང་ཚུགས་མིན་ན། ཧ་ཤ་མ་མེ་མ་མེ། ལྟོས་ཧེ་ཟེ་ད་བྱས་ན་ཁོ་ཆུང་བ་རེད་འདོ། འོ་ད། ཨི་ཤི་ནི་ང་ཁོ་ལས་ཆེ་ཡོད་ད་མེ་གར་ཚུད་པས། ཧེ་ཟེ་ཆེ། ཁོ་ལས་ཆེ་ཡོད་ཁོ་ལས་རྒྱག་ཡོད། འོ་ད་མེ་ཁྱེད་ནག་ཡོད། ཁོ་འདི་རུ་ཡོད་ཡོད་པ་ཁྱེད་མ་འདྲི་ཁོ་འདི་ཅན་ཅོ་དེ་རུ་ཅན་ཅོ་དུ་ཟེ་ག་ག་ཁོ་ལྟོས་གུ་གུ་ཟེ་དེ་སི་ཁ་མི་ནི་ཕེ་ས་སོ། ཝེ་པ་མང་ཝེ་པ་མང་ཞིག་ལ་ཡོད་མ་རེད་ཝེ། 真的162། དེ་གི་རྒྱལ་སྤྱི་རེད་པས་ནི། ད་ཀྱེ་ད་བྲིས་ཤག 差不多就可以了 ཀྱེ་ཉེ་སི་རྒྱབ་དེ། 我们两个还有一个漏的啊。ང་གཉིས་གོང་ལྟར་ཞིག་ཐེངས་མ་གསུམ་སུ་རྒྱག་བར་གཉིས་ལས་རྒྱག་མེད་དོ། ཁྱེད་ག་ག་ཡོད་པའི་མི་ཞིག་ཁྱེད་ར་ཤི་ག་འདི་ཝང་ལོ་ཁོ་རེ་གང་འགྲོ་ཐུབ་མ་རེད་ཀྱེ་ཁྲུང་ཏུང་ཚ་པོ་འདུག་ག་དེ་མེད་ད་ད་རིང་ངས་ཁྱེད་ར་སྐད་ཆ་ཡག་པོ་ཅིག་བཤད་ག་དེ་མེད་ད་མ་པ་ཀྱེ་ཁྱེད་ར་ལས་སྐད་ཅིག་ཉན་ད། ཁྱེད་ཡག་པོ་ཅིག་བཤད་ག་ང་ཨམ་འགྲོས་ཁོང་ཚོ་སྐད་ཅིག་ད། 2000་ག་ཚོད་རེད་པས་ཡིད་ཅིག་ག་དུ་ནས་མི་4000་5000་དེ་འདྲ་ཉག་ཅིག་དྲི་བ་བྱེད་ཅིག་དེ་ཡིད་མ་ཅིག་ངས་ཁྱེད་ར་པར་བསྟན་གི། ང་སུ་སྐད་ཅིག་ག་འགྲོ་རེད། དེ་མེད་ད་འཛིན་མ་རེད་ཁོང་ཚོ་དྲི་བ་ནང་མཐོང་མྱོང་ཡོད་རེད། མ་རེད་སུའི་ཆེད་དུ་ག་རེའི་ཆེད་དུ་སུའི་ཆེད་དུ་ངའི་ཆེད་དུ། ང་རའི་ཆེད་དུ། འོ་ཡ་ཨ་ནི་དེ་ཙང་ཁྱེད་ར་ང་རྒས་མ་རེད་ཟེར་ཡོད་མ་ད། ང་སྙེ་མ་སྙེ་མ་ཁྱེད་སྐུ་གདུང་སྟ་རེ་སྐུ་མདུན་ནས་མེད་ང་ཚོས་ཞེ་དྲག་རེད་ཁག་རེད་ཧ་གོ་གི་མེད། 2022ཉིན་རྗེས་མེད། 2022དུ་བ་ནས་མེད་མི་4000་5000ཉག་ཅིག་དེ་ཡོད་མི་རྒྱལ་པོ་ཡིན་ན་8000་གོ་ནོ་ཡིན་ན་ང་དང་འགྲོ་མོ་སི་མི་འདུག་དེ་ཙང་ཁྱེད་ཇུས་གཏོགས་བྱེད་མ་རེད་མིའི་ཇུས་གཏོགས་བྱེད་མ་རེད། ཨོ་ཀྱེ་དེ་དེ་ང་ ཁ་བཙུམ་མེད་ཁ་ཅི་མ། ད་པ་ད་ད་པ་ད་ཚེ་ཡང་། ཁ་བཙུམ་ན་ཀྱེ་ཕི་ཀེ་ག་འདེས་སྐྱེ་དགོས་རེད་དྲི་བོ་ག་འདེས་བྱེད་དགོས་རེད། དེ་ཚ་ཁ་བཙུམ་གྱི་ཁ་ཁ་དེ་འདག་རེད། ཁ་ཁ་དེ་མེད། ཨ་ཡོ། ད་ད་པ་ད་ཚེ་ཡང་། ཨ་ད་ད་ཧྲོས་ཡ། 训5分钟。 训5分钟。训前གར་བྱས་ནས་བྱེད་དགོས་རེད་བ། བ་སྐམ་ང་བ། བ་ཡ། 训5分钟མེད་གར་བྱེད་ཅན་བྱེད་ཡ། 训5分钟གར་བྱེད་ནས་བྱེད་ཨ་སང་ཁ་སོ་རེད། 不要不要，等他开始那个15分钟。 哎呀，谢谢，明白，对没？ ཀྱེ་ཤེས་ཤེས་འདྲ་པོ་འདྲ་པོ་བཏང་ཤོག་ཁྱེད་རང་སྐད་ཆ་ཁྱད་མཚར་འདི་བཤད་དང་ང་དཀོན་མཆོག་གསུམ་ཁྱེད་འཚོལ་ག་ཡོང་ད་ཀྱེ། ང་ལམ་སང་འཚོལ་ག་ཤོག་དཀོན་མཆོག་གསུམ་ཤོག་ཨམ་འདི་ཤོག་ཇོ་དེ་ཁོ་རེ་ན་འཚོལ་ག་ཡོང་ཀྱེ། ཉི་ཤུ་ནུ་ཇོ་དེ་ན་མེད་ང་ཚོ་དེ་ཏུང་ཇོ་དེ། ཇི་ལྟར་ཇོ་དེ་ན་འཚོལ་ག་ཡོང་ཟེར་ཀྱེ། ཁུ་ཡིན་མེད། 来，开始吧那。 ཁོ་ངའི་དཀོན་མཆོག་མ་རང་སང་སང་པི་ཅུ་ཁོ་ངའི་ཁོ་ངའི་གུར་བ་ལེ་ངའི་གོ། ད་ག་ཐུས་ཁོ་གོ་རོ་སི་དི་ཆེ་ཚབ་ད་ཐུ་ལུས་སྐྱབས་ཆེ་ལོ་ཆུང་ངེ། ཁྱེར་སང་ད་མང་དྲགས་པ་ཡུལ་ཤུལ་ནུ་མེད་ཁྱེད་རེ་སི་འདྲ་དི་ཁོ་ཚོ་དུ་བ་རྒན་གོག་དེ་ཚོ་ཁྱེད་རེ་བང་ཡིན་རྒན་གོག་དེ་ཚོ་དཀོན་མཆོག་སོང་འོ་ཐུ་ང་ཚོ་མིན་ན་ཡུལ་ཤུལ་ནོབ་རྒྱལ་གྱི་ཆེད་དུ་མནའ་ཆེབ་རྒྱལ་སོང་། བང་ཡིན་རྒན་གོག་སང་ག་སོ་བར་ཁྱེར་རྒན་གོག་ཆ་ཉེ་ཆ་ཉེ་མར་པས་ཁྱེད་རེ་ནང་ལ་རྒན་གོག་ཡོད་མ་རེད། མ་འབའ་གོ་བྱས་ཙང་མ་འབའ་གོ། མ་འབའ་གོ་ཟིན་མེད་ད། ཟིན་མེད་ད། མ་འབའ་གོ་ཁྱེད་རང་ནམ་རྒྱུན་མ་འབའ་རྒན་གོག་དེ་ཚོ་མ་འབའ་ཁ་ཚུམ་ནས་མ་འབའ་རྒན་གོག་དེ་ཚོ་ཁྱེད་རང་རྩ་ར་གཙང་ཅི་ག་ར་བྱས་མ་འབའ་ཟིན་མེད། ཨ་ནི་སྐད་ཆ་ཉོན་ད། རྒན་གོག་དེ་ཚོ་མ་འབའ་ཕུ་ཡི་མེད་ངུས་ཤི་ད་མེད་ཤི་དུས། ཨ་ཡ་ད་ཁྱེད་ལས་མ་འགྲིག་གི་དཀོན་མཆོག་གསུམ་རྒྱག་གི་ཁྱེད། ཨ་ཡ་ཨ་ཡ་ཆེ་ཤེས་ཐང་རེ་ཕི་གེ་ཐོབ་སོང་ནི་མོ་ད་འོ་དུ་ཤེས་འདག་རེད་ནི། མོས་གི་ཚུགས་ཀྱི་ཆེད་དུ་ཨ་མ། ད་ག་ར། མ་པ་མ་རེད་ཟེར་ར་མ་རེད་རྣམ་པ་ར་ཞིབ་ཅི་ཡོད་རོགས་ཟིན་འདི། ཁྱེད་དཀོན་མཆོག་ཐད་རིག་དེ་འདྲས་ནི། ཤོད་སྙིང་གི་ཁར་ཚུད་ད། རྩོད་པ་ཐད་དུ་ལ་ལྟོས། ཐད་དུ་མ་མོས་ཡང་ཚུགས་ག་འདྲས་ཞུ། མ་རེད་ཨ་ནི་འོ་དུ་སུ་ལམ་ད་རེད་ཕི་གེ་རྒྱབ་ཅག་ཤེས་ཤེས་འོ་དུ་སྟན་ད་རེད་ཁ་ར་དེ་རེད་ཕ་ཆུང་། མ་པ་ཚུགས་ཅི་ལོ་ར་ཕ་མོ་ལོ་བ་སྐྱིད་པོ་ཡ་བ་རེད། ད་ཡག་པོ་ཅིག་ཡིན་ད་རེད་བ། ད་ཡག་པོ་ཅིག་རྒྱབ་ལོ། ང་གཉིས་རྩོད་དགོས་ཡིན་པ་དེའོ། ད་ཡག་པོ་ཡིན་ལོ་ཚ། ད་ང་ཁ་འཁོར་བྲེལ་ཐུང་མེད་པ་ཨ་ཕྲུག་དེ་གཉིས་སྙིང་རྗེ་འདུག་བྲེལ་ཐུང་འདུག་དངོས་གནས་བྲེལ་ཐུང་འདུག 你也是山南的噻，不是？ 就打一吧，这样可不可以？ 哦，可以可以，给个面子吧。 用我3分钟。 面子是这属拉家的嘛。人少的，可能是绝情差不多行的。 ཁ་ཚུམ་མེད། ཁ་ཚུམ་ཀྱེ། ཁ་ཚུམ་མེད། ད་ཅི་ལབ་ཡོད། ཤེས་ཤེས་ད་ཉིད་དོན་ནི། དཀོན་མཆོག་ཡ། ཁོ་ན་ཚོ་ 手指礼物是翻倍哥哥姐妹，以往我谢谢没白呀，当初的我呢，出开来了呀，马尔巴特呢，感谢西藏牛肉店大哥的墨镜哥。 དང་པོ་དགོང་དག་རྐུབ་སྟོད་ཀྱི་ཕི་ཀེ་ཡིན་ཀི་ཀི་ཅི་ཅི་མེད། དང་པོ་དགོང་དག་རྐུབ་སྟོད་ཀྱི་ཕི་ཀེ་དགོང་དག་བཞིན་三场来给我མར་བ། 感谢少爷很帅大哥，有没有哥？感谢么么么么辣墨镜，感谢杨虎次人的墨镜，感谢平头哥的墨镜，感谢演员墨的墨镜哥，您他们的拖鞋，感谢感谢感谢所有所有榜上的哥哥姐妹，感谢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  感谢感谢中年 您他们的拖鞋，感谢哥哥姐妹的花花草草，您他们的拖鞋， 感谢 感谢。 ད་ང་རང་ཚོ་འདི་节目点赞刚节目。 རེད་པ། 票有点些。 ཟིན་མེད། 点赞刚节目 ང་རང་ཚོ 关注 མེད་ཀྱི་关注 ཤ་票 ཡིན་ཀྱི་票 ཚེ་ཚེ་གྱོམ་ཅི་པ། 今晚最后。 对对对，我们有5000，快到5000多人。 对。 ཕུ་རོབ་གཅིག་གི་བློ་ཅན་དུ་ཕུ་འདྲི་གསུང་གི་བྲིས་འདུག་ག། 感谢伦总。 闭嘴喂，尊重没有吗？PK ས་རྒྱབ་ཤིང་ཡོད་པས་ཁྱེད་རང་གཉིས་ཀ་ཨ། 票少不说话 ཟེར་ལབ་སྐད་ཆ་དེ་ཆོག་ཏུ་གོ་ཚ་ཡོད་ཀྱི་ད། 网络 གང་ཞེ་གས་ཧོར་ཕྱིན་སུ་དེ་ལས་དེ་འདྲས་རེད་དོ། ང་ཚོ་网络 གང་去年才出现的哇。ཕིག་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 བྱེད་དགོས་མེད། 闭嘴。 ད། ཁ་ཚུམ་མེད་ཁ་ཁྱེད་རེ་སྐྱ་ར་ཅག། 感谢赤足的保时捷哥。 有 感谢红山人寿姐姐的。 热气球，这个加成过一下，加。 先这个加成过一下， 把这个加成过一下，每人送个小心心，哥哥姐姐们，好不好？ 感谢感谢，先这个加成过一下， 把这个加成过一下，哥哥姐姐们。 先这个加成过一下，一人送个小爱心，兄弟们，先这个， 感谢感谢感谢缩足的热气球，感谢演员墨的墨镜，加成已经过了， 演员墨是的呗。 演员墨是就是，ཨ་ནི་གི་ལོ་ནི་མ་ཡིག་ཡོད་བསྟན་གྱི་རེད། འོ་དེ་དེ་演员模特དེ་དེ། འོ་དེ་དེ་模特罗桑。 啊，谢谢。 关注就是的。 好，加一个赞。 待会儿好好的感谢啊，哥哥姐妹。 对对对对对对，等一下。 感谢。加成已经过了，现在ང་རང་ཚོ་མེ་འདི་ན་འདི་བོ་ཡོད་ན་ཉག་ཅེ་ཞུ་རོགས་གནང་། 待会儿加的时候上的话，一个小心心。 感谢哥，起来了，先别上哥，起来， 感谢赤总，感谢赤总的保时捷，您能不能 感谢哥， 赤总， 感谢赤总。 待会儿加成的时候上啊，哥哥姐妹，这加成的时候上，今晚最后一个一把PK啊， 对对对对， 今晚最后一把PK， 对对对，加成的时候 欢迎48级大哥樊总， 是吧？ 樊总，大哥， 我辛苦。 哎呦，我信了嘛信的吧？啊，你说我信我信。啊，感谢感谢， 刚刚说错了，怎么？ 感谢所有榜上哥哥姐妹，待会儿加成的时候，求你们了。 对，加成的时候 让我好好的给他骂一下， 对， 发誓，发誓让他好好的骂一下，我都是。ཁ་ཆེམས་མང་པོ་ཞིག་ལོ་ཞུ་ཨ། ཁ་ཆེམས་ཙུང་ཙུང་འདུག་ག 感谢关注， 感谢大家。 感谢兄弟大娃，压住，感谢你的小。 等一下，家人的时候帮忙一下，兄弟们，家人的时候。现在是加成，兄弟们，现在是加成呀！现在是加成，兄弟们， 现在是加成，哥哥姐妹，现在有什么上什么，好不好？ 对，现在是加成。 有保时捷梦境的直接扔过来，礼物直接扔过来。感谢我五六大哥的热气球哥，你能不能上？感谢兄弟大娃的小白兔， 现在是加成。现在是加成， 现在是加成，现在有什么上什么，哥哥姐妹。 现在是加成， 对面压过来了，哥哥姐妹，加成的时候加把劲，直接会赢的，哥哥姐妹。现在有什么直接上，礼物是直接是翻倍的，哥哥姐妹。 现在是加成， 现在是加成，现在有什么花花草草直接上。感谢哥吃来了的保时捷哥， 谢谢大哥，感谢 感谢兄弟杨大的墨镜，你拿来 现在是加成，兄弟们， 现在是加成，哥哥姐妹，现在有什么上什么，加成上的话直接是翻倍的，哥哥姐妹，直接会压过去的，哥哥姐妹。 现在是加成， 最后一把PK，哥哥姐妹，有什么上什么，哥哥姐妹，好不好？感谢感谢感谢所有榜上的哥哥姐姐们， 现在是加成，加成，加成，兄弟们， 对面压过来了，求你们了，哥哥姐姐们，对面压了，对面压了，哥哥姐妹， 现在是加成，兄弟们， 有没有保时捷，哥哥姐妹？ 现在是加成，加成，加成，兄弟们，加成， 现在是加成，哥哥姐妹， 加成的时候，兄弟们，现在是感谢 感谢卡哇简称大哥的保时捷哥， 感谢 90后不老的大哥的保时捷哥， 感谢感谢， 票差距不大，发誓，感谢兄弟大的小白兔，白了又白，感谢王不老的墨镜哥，票差距不大，咱们打个团结票可不可以，哥哥姐妹？咱们打个团结票，有热气球，有墨镜，有热气球墨镜的直接刷，哥哥姐妹，差距发誓不大，哥哥姐妹，有热气球墨镜的直接咱们打一个团结票，哥哥姐妹，咱们打个团结票。发誓差距不大，发誓差距不大，哥哥姐妹，救个命，救个命！今晚最后一把PK，救个命，哥哥姐妹，差距发誓不大，哥哥姐妹，咱们打个墨镜跟那个热气球，感谢感谢鼠儿最红，你他们的团长，差距发誓不大，哥哥姐姐们，他求你们了，救个命，求你们了，感谢我不老的墨镜哥，你他们的团长， 差距不大， 感谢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 ，鼠你最红，你他们的团长哥。哎呀，他求你了！ 家人， 家人，我都有都困醉。哎呀，你行了，笑死，那是啥个？感谢榜一大哥，节目起来了， 感谢哥， 节目ནང་མ་ཆ་ཞིག་ནས་ནང་ངོ་ཤེས་ན་འོ་རེད། ཨ་ནི་节目ཇ་ཚོང་ཐོག་ལ་ཡ་ཉི་མ་ཤ་ཤ་སྟོང་ཚོ་ཁ་བ་བུ་བའི་སྙིང་ཐམ་ན་ཐོག་ཞིག་ན་ཞུ་ཡིན། 感谢90后的不老སྙིང་ཐམ་ན་ཐོག་ཞིག་ན་ 感谢哥， 感谢榜三ཁ་བ་རྒྱལ་མཚན་ལགས་སྙིང་ཐམ་ན་ཐོག་ཞིག་ན་ཡ་ཇོ། 感谢榜四兄弟大娃， 感谢五六大哥， 五六大哥阿总，感谢榜六苦三是人生姐姐，您他们的头像，感谢苏总，您他们的头像，感谢演员模特啦，您他们的头像哥，微光大哥牙九，感谢榜九兄弟杨大牙九牙九牙九，感谢 汪不老， 感谢榜十汪不老，感谢所有榜上的哥哥姐妹，您他们的头像我，这里老家那边，这边我休息。 ད་མོ་ཅི་བྱས་སོང་། ངས་ཀྱང་མོ་སྙིང་རྗེ་མི་འདུག་གས། 感谢乔老的墨镜。ཚེ་དབྱངས། མོ་སྙིང་རྗེ། ཚེ་དབྱངས། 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 ཨ་ཅག་ཚེ་དབྱངས། ཚེ་དབྱངས་སྙིང་ཏན་ཏན་སྙིང་རྗེ་ཅིག་ཚེ་དབྱངས་ཇེ་ཇེ་ཚེ་ན་སྐྱེས་སོང་སྐྱེ། ད་ཤི་ཆེན་པོ་གཟུགས་བྱད་ཡག་པོ། ཨ་མ། ཨ་ཅག་ཅག་ཅག་པང་ཡོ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 ། མི་འདི་མདོ་ནག་དེ་ང་ཅེ་མ་ཏོ་མི་འདི་མདོ་ནག་དེ་འདི་གཉིས་ཀྱི་ཕེ་ཅན་ སེམས་ཅན་ཡོད་མ་སེམས་ 放大放大喂， 放大呀，接行。 བ་དེ་ཅི་ད་放大བ་ད་ག་རེ་ཟ་རྒྱབ་རྒྱུ་དེ་གཉིས། བ་དེ་ཀེ། ཡ་ལོངས་ཤིག་ཙོག་དེ་ག་དེ་ལོངས་ཤིག་ས་ཆ་རྒྱ་ཆེ་སི་ཀྱོ་པི་གཉིས་ཅོ་ལོ་པི་མ་ཚོ་ཅེ་དོ། པི་མ་ཙི་ད་མེ་པུ་པུ་རོ། བ་ཤི་ཡི་ཤི་ནོ་ས་ཚོ་མི་འདའ། དེ་ཡོ་ཤུ་ལོམ་ད་དེ་གི་ཀུ་ཅོ་སོང་ལ་བེ་ཁོ་ག་རེ་ཡིན་ན་བྲིས་སོ་ངས་བྲིས་བྲིས་ཤུ་ལོ་བེ། དཀོན་མཆོག་གསུམ་ཤ་མ་ཚེ་ཡ། ངའི་粉丝དེ་ག་ལས་རང་གི་粉丝དེ་གས་བྲིས་ད་ནི། ཁོ་འདྲ་མ་འདྲ་བྱེད་འོས་ས་ངས་བྲིས་ཤུ་ལོ་བེ་དཀོན་མཆོག་གསུམ་ལོ། མི་ཤིང་ང་རེ་འདྲ་མར་བྱས་ཆོག་ཏུ་ཡོད། མི་བས་这句话ངས་མི་འདུག་གས། ངས་网络ག་ང་网络ག་ཕྱིན་པ་ནས་ད་ལྟ་བར་དུ་བླ་མ་དཀོན་མཆོག་བྱེད་མགྱོགས་མེད་ཤི་ཁྲམ་པ་འཁྲབ་རྫུན་མ་འཁྲབ་བྱ་མགྱོགས་གེ་གེ་མེད་ལག་པ་དེ་གཉིས་མར་བཞག་ཤོག་ཨ། རྐུ་མ་གཏོང་དེ་གཉིས་ཉི་མ་ཏང་གི་རི་རྐུ་མ་སྐུ་མདོག་ཁ་པོ་ཞིག་འདུག་དེ་གཉིས་ཀས་རང་ཧོ་ལྷ་ལུས་ལྷ་ལུས་ཟུར་དུ་བ་བྱེམ་སི་ཀེམ་ཧ་ཧ་དུ་ཅག་འདྲ་བས་བརྩོན་འགྲུས་བཅས་བྱེད་མི་འདུག 这就是相当于尊重ཁྱེད་རང་ཚོ་大哥ལས་尊重བྱེད་པ་མ་རེད་ཀས་བརྩོན་འགྲུས་དེ་གཉིས་ག་རེ། སྨྱོན་པ་ནང་མའི་ནང་ཁོ་ཚོ་ད་སྐད་ཆ་འདི་ཡོད་རེད་པས་ད། ནང་མའི་ནང་ལ་ཡ་མ་ཉམས་པ་གོང་འཕེལ་དང་ཉམས་པ་སླར་གསོ་བྱེད་དགོས་རེད་ས་ཁོ་ཚོས། 你妈的，我跟你补一句可以吗？ 闭嘴，闭嘴，闭嘴。ག་རེ་སེམས་ནང་ཡོད་ནའི་ལས་ལབ་ཡ་ཡོད་མ་རེད། ད་ལྟ་ཙོག་ཙོག་བྱས་འདི་ན་ཉག་བྱས་སྡོད་ཨ་ངོ་། ནང་མའི་ནང་ལས་མ་ཉམས་པ་གོང་འཕེལ་དང་ཉམས་པ་སླར་གསོ་ག་འདྲས་བྱེད་དགོས་རེད་ཨ། ཁྱེད་རང་གཉིས་སུ་བཞག་འདི་ག་འདྲས་བྱེད་དགོས་རེད་ད། ཟ་རོ། ཟ་མ་རྒྱག་དགུ་རྒྱག་ཁྱེད་རང་གཉིས་གང་རྒྱབ་ཤག་而且འདི་ཁོ་རའི་གང་རྒྱབ་ཤག་དེ། སྨྱོ་ལོང་གོ་ལོ་གོ་རེད་ཤག་དངོས་གནས་གོ་ར། འོ་མདོ་ང་མེན་པ་དེ་གས་རེད་རེད་ཟེར་ལབ། ངས་དངོས་གནས་གོ་ར་ང་འུ་ཐུག་སོང་། ངས་ཁྱེད་རང་གཉིས་འཚོལ་ག་ཡོང་ཅིག་རབ་དྲ་བཏང་། འོ་མདོ་ཁྱེད་རང་གཉིས་སྤྲོ་བོ་ཡི་གང་དེ་མ་རེད། མོ་ཚེ་ཡང་ཀོང་ཅེ་ཅེ་ནང་ལོགས་ལ་རྐུབ་སུས་རྒྱག་རེད་ཟེར་ངས་དོང་ཚང་མ་ལོག་སྐད་བཏང་དགོས་ད། ཁ་བདེ་པོ་ཞིག་མགྱོགས་བྱེད་ཤོག་ཨ། ཁྱེད་རང་གཉིས་ཝང་ལོག་ག་མིག་ང་ཚོའི་སོར་ལི་ཡོང་བྱེད་བྱེད་དངུལ་སྤྲང་གི་འདུག་ཨ། ཤང་ཏོག་ལ་ཧའོ་སོང་ཨ། སང་ཉིན་ནས་བྱེད་བྱེད། འོ་ཡ། 大哥有的大哥实力大哥有的话我就过来找你们，不然的话不要找我。 ལ་ཅི་དེ་གཉིས་ཧའོ་སོང་ཨ། ང་མཉམ་དུ་རྒྱབ་དུས་མི་ཤི་ཁྱེད་རང་གཉིས་ལས་人气2000ཙམ་ཞིག་བསྡད་མི་འདུག་ཨ་ནི། ང་མཉམ་དུ་རྒྱབ་དུས་ཙམ་པ་五六千ཡོང་གི། ག་རེ་སྤོར་ཤོ་བྱས་དོ་ཨ། འོ་ད་ངའི་གདོང་ཁོར་ཟབ་ཚ་དང་身材ཁོར་ད་颜值སེམས་ཚང་མ་ལ་流量ཡིན་ཁ་ཅི་ཉན་པ། 真的。འོ་འདུག་སྟོད་ད་ཁྱེད་རང་གཉིས་འོ་འདི་སྟོད་གཅིག་གཅིག་གད་མོ་གད་ཐང་གི་བྱུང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 ་ག་གི་ལེན་མགྱོགས་སྐད། ན་ཚ་ཡོང་མགྱོགས་སྐད་སྐད་ཤོ་འཐེན་མགྱོགས་སྐད། གད་མོ་ཁྱེད་ར་ཁྱེད་ར་གད་མོ་ཤོར་མི་འདུག་གི་སྐད་ཟ་རོགས། སྨྱོན་པ་སྐད་一个一个是丢过一个是这种。ཁྱེད་རང་གཉིས་འཚམ་པོ་ཞིག་འདུག་དངོས་གནས་ཁོ་རང་། ལྟོ་ཉལ་གང་སྤྱོད་པ་ཉན་པ་ཞིག་འདུག་ཟེར་ཉི་མ་སྐད་ཆ་ཞིག་མེད་པས། འོ་དེ་ཁྱེད་རང་གཉིས་གང་ལམ་སྐྱོར་བྱས་ན་སྐད་སོང་ཨ། 闭嘴སྐད། ཨ་མོ་ཁོ་གཉིས་གཉིས་ད་རེས་ཁྱེད་ཕེའུ་ད་ག་རབ་ཡོད་ཁུ་ལོག་རྡོག་ཅིག་ལྟོས་ད་ད། ཁུ་ལོག་རྡོག་ཅིག་ལྟོས་ད་ཨ་ལས་ཁྱེད་རང་གཉིས། བོར་ཤོག་བལྟས་ཀྱི་ཁྱེད་གཉིས་བོར་ཤོག་མགྱོགས་མགྱོགས་བཤད་ཡ་མར་ད་ཧ་སོང་ཨ། ཨ་ཅག་གི་འོང་ཟིག་མར་ད། ང་ལྟ་གི་ཡུལ་དུས་ཙམ་པ་མི་འདུག་ག་ཁྱེད་རང་གཉིས་སོར་ཨབ་ལེ་ཨབ་ལེ་རེད་དངོས་གནས་ཁོ་ར། ང་ཚོའི་འོ་མདོ་ལྟ་གི་དེ་གའི་པོར་ཏོ་དེ་གའི་ཟེར་ཁྱེད་རང་གཉིས་ལོ་རྒས་ཡོད་མ་རེད་པས། པོར་ཏོ་ཡིན་ནའི་ཞི་ལི་འདི་འདྲ་བསྡད་དུས་ཙམ་པ་ངའི་དངོས་གནས་བཤད་དངོས་གནས་ཅའོ་སོ་ཏོ་བསོད་ནམས་རེད་བསམ་པས། ཁྱེད་རང་གཉིས་པོར་ཏོ་ཆགས་དུས་ཙམ་པ་ཡང་ཝང་ལོག་གང་བསྡད་དུས་ཙམ་པ་ཝང་ལོག་ཡོད་མ་རེད་པ། ཡང་ཤེས་ཤིག་གང་ལོག་བྱས་བསྡད་འགྲོ་ཡོད་རྒྱུ་ད། འོ་མེད་ནང་མ་པོར་ཏོ་ནང་མ་ཁྱག་བསྡད་འགྱོ་པོར་ཏོ་དང་མོར་ཏོ་གོང་ས་འདི་ཁྱག་བསྡད་འགྱོ་རྫུན་མ་བཙུགས་བྱས་བསྡད་བསྡད་མདོག་ཁ་པོ་ཞིག་འདུག་ཁྱེད་གཉིས་ཀས། མི་ལ་བཤད་དུས་ཙམ་པ་ལས་སླ་པོ་མགྱོགས་རེད། སུ་མི་ལ་བཤད་དུས་ཙམ་པ་སོ་སོ་ལས་ལག་པ་རེད་བསམ་བསམ་བསམ་བློ་བཏང་ཤོག་ཨ། ཧའོ་ཅུང་ཨེ་ཞུ་གོ་ནས། ཁྱེད་སྐད་ཤིང་མི་འདུག་ཨ། གྲུལ་གྲུལ་ལ་དངུལ་སློང་ཡ་དང་དངུལ་སློང་ཡ་མི་ཤེས། ཁྱེད་སྐད་རིམ་ཕིང་ས་ཁྱེད་རང་གཉིས་ཀ་ཧ་གོ་མི་འདུག་ཐབས་པའི་ཤི་ཕི་གི་ཡིད་དབང་ཟེར་ཉེ་སྐད་ཨབ་ཕྲུག་སྐད། པང་རེ་ཨ་མའི་རོ་མོ། པེ་ལ་མེ། པེ་སི་ཏོ་མེ་ད་ཀ་ར་རི་མེ་སི་ཏེ། ངས་མོ་ལབ་སོ་མོ་ཇོ་རེ་ཇོ་རེ་མི་འདུག་ཁྱེད་ན་ཚོ་དེ་ད། ཁྱེད་རྒྱལ་པོ་ཡོག་ཤོར་ཡོད། ཁ་ཤས་མེ་དེ་关注དེ་关注ཀི་ཀི་ཅི་མ་ཀུ་ཅི་ཀུ་ཅི་ང་ན་ཚོ་关注འདི་མ་ཤེས། ང་ན་ཚོ་关注མེད་རྒྱུ་དེ་关注རྒྱུ་ད། 关注མེད་རྒྱུ་དེ་关注། པེ་སི་ཏོ་མེ། དེ་ཨ་ཅག་ཚ་ལབ་ཡ་མི་འདུག་ཨ། ངས་ཡ་མ་ཁྱེད་རང་ལབ་སོང་ཨ་ཅག་ཨ་ཅག་སྙིང་རྗེ་མོ་ཞིག་འདུག་ཨ་སང་ཁྱེད་རང་ཨ་ཅག་ང་རའི་ག་ལི་ལབ་པ་ཞིག་མ་པ་ལས་སྐྲག་རྒྱ་རིགས་ཚར་སི་ཚར་ར་ཕྱིན་སྐད་ཨ་ཅག་ལ། ཨ་ཅག་སྙིང་རྗེ་མོ་འདུག་ཨ་སང་མས་རྒྱ་རིགས་ཚར་ཕྱིན་སོང་ད་ག་ཅི་བར་ང་། དངོས་གནས་ད་དོན་ཤེས་ད་རེད། ཨ་ན་གི་ད། ངོ་ཚ་མེད་མེད་པ། ཤི་པེ་སི་ཏོ་མེ། ཨ་རོ། ང་ན་ཚོ་关注མ་ཡིན་ད་关注རྒྱུ་ད་ཀུ་ཅི། ཨ་རོ། སེང་ཚུ་ང་སྦོམ་དེ། ང་སྦོམ་དེ་ལོབས་རྒྱབ་ཚུ་ངས་ཟླ་བ་གཅིག་ཙམ་རྒྱབ་པ། ཁྲི་ཚོང་ཡག་བྱུང་ཡག་གང་ཤེས་ག་ཁྲི་ལི། མ་ཚོད་ཡོད་མ་རེད་དེ་འདྲས་ཅི་ནས་མེད་ད། ཡོད་མ་ཏོ་བུ་པ་གོ། དཀོན་མཆོག་གསུམ་ཡོད་མ་བཏང་། ལ་རུ་མ་མ་ཏོ་བུ་པ། ཡོད། ཤོད་ཉིན་ཅན་ད་ལ་ས་ཨ་ཡ། མ་པ་ཤོད་བྱས་ད་མ་རེད་བང་ཡིན་ཀ་ཏག་ག་དེ་གས། དཀོན་མཆོག་གསུམ་བཞུགས་དེ་ད་ང་གཉིས་གཉིས་བྱས་བྱས་གཡུག་འགྱོར་བ་རྒྱལ་བ་རིན་པོ་ཆེ་ཤིམ་ཤོ་དེ་ཅང་ཅང་གོ་དུ་གཡུག་ད་ཁར་ཏུ་གོར་ཐུག་པ། རེད་ཤག་དཀོན་མཆོག་གསུམ་ཐུག་པ་བར་ཆད་གང་ཚ་ཅང་ཅང་ཅང་རྒྱུ་ལོ་ལས་བར་ཆད་བྱས་རེད་ཅེས་ཅོ་མིག་ཤིང་གོར་མང་པོ་དག་ར་གཡུག་ཨན་ཧྥམ་པས་མེད་པ་ལེའུ་ཤིམ་ཤོ་དཀོན་མཆོག་གསུམ་ཁྲའོ་ཤེ་བར་ད་ཚོད་འོ་དེ་ཕང་གོ་ར་བྱས། 原来是这样 ཨ་མོ། 岳母堂是中奖。ཨ་ཅེ་ཨམ་ཉལ་དེ་ནས་ལས། འདི་ཞིག་གིས་ད་རྒྱ་མེ་འདི་ཕོག་གིས་འདུག་ཨེ་རེད། ཨ་ཅེ་ཨམ་ད་ཐོང་ནི་གེམ་ཤི་བ་བ་ད། ཨ་རེད། 感谢关注，没点关注点关注，过去过去过去关注。 སེམས་ཙམ་ཡང་ཡང་། མེད་སོ་སོས་སོ་སོ་རྒྱབ་གི། ཙེམ་ཙི་ན་ཙེབ་རེད། ཁོ་དཀོན་མཆོག་གསུམ་དེ་གའི་གུ་བས་བླུག་ན་ཅེ་ཆོས་ཉིད་རྐང་ཅེ་མ་ལེན་ཨ་ཟེར་ང་རྒྱ་རིགས་ཡིན་ཁོས། སོ་སོས་སོ་སོ་རྒྱབ་ག་ཚོད་ཡོད་མེད་ཧ་གོ་མི་འདུག་ནམ་རྒྱུན་ཨ་རང་ཚོ་མཉམ་དུ་ཙེམ་ཙི་དེ་གོ་རེད། དེ་འདྲས་བལྟས་ནོ་ལམ་རྒྱ་ཡ་ལི་ད་ང་བལྟས་ནོ་ག་ཡོད་ཡིད་དབང་ག་མེད་ཟེར་འདྲས་མ་ལབ་ཆོས་ཉིད་དཀོན་མཆོག་ཀ་ཀ་ཡིན་ནས་ལ་སེམས་སྐྱོ་ཅིག་གོ་ན་རྒྱལ་སོང་། གང་ཅི་ག་ཟིག་མི་ལ། ཕི་ནས་ལོ་ཏག་ཏག་རྒྱོ་ཞིག་མ་ཤི་གནམ་སྟོན་ཐག་ཅིག་སྟོན་པ། ཡང་གི་མི་གི། ཁྱེད་རང་གི་ཁྱེད་རང་ཕི་ནས་ལོ་སོ་ཏག་ཏག་རྒྱོ་ཞིག་མ་ཤི་ཁྱེད་ཁྱེད་ད་ལེགས་ཡོད་པ་ཁྱེད་རང་པ་སྐད་ག་ཚོད་བཏང་མི་འདུག་ང་ལོ་སོ་ག་རྒྱོ་འདུག་ཁྱེད་ཡ་ཁྱེད་དེང་སང་གང་ཁྱེད་ཡོད་པ་མི་ཁྱེད་མ་ད་རྒྱབ་ཀྱི་ང་ཡ་གི་ཡོད་པས། ད་གི་ཁྱེད་རང་ དེང་གི་ཨང་དང་ཁོ་ར་ཡ་ལེན་ཡ་ཆོས་ཉིད་ན་ལེན་པར་ད། ཨང་དང་ཁོ་ར་ཁྱེད་རང་ལེན་བྱུང་ཨ། ཨ་མ། ཁ་ཚུམ་ངས་ལེན་ད་ཁྱོད་ཀྱི་ལུགས་ཀྱི་དུང་གི་གི་ལེན་ད་ནམ་ཐང་ཡ་ལེན་སོང་ཨ། དཀོན་མཆོག་གསུམ་ངས་ཁོ་ལེན་ལབ་ན་སྐྱེ་སོང་བ་ཁ་པོ་བྱེད་འགྲོ་པ། ལམ་རྒྱ་ད་ག་ཁོ་ཆུང་གེ་གེ་ད་ཆོས་ཉིད་དགའ་རོགས་གཉིས་ཆ་ཁྲིད་ཡི་བལྟས་ན་ག་ཡོད་ཡི་ཝང་ག་ཡིན་ང་བལྟས་ན་གོ་ཡོད་ས་ཆོ། ངས་ཐུས་ཁོས་ཐུས་མེད་ངས་ཐུས་ང་ཁོང་ར་ས་ཆོ་དཀོན་མཆོག་ཁོ་ནམ་རྒྱུན་སུ་ཏོ་བྱམས་པ་ད་ག་ར་བྱིས་པ་སྐད་ཆ་འདྲ་བཤད་དོ་མེད་ན་སྐྱེ་སོང་རེད། མོ་རྒྱུ་ད་མེད་རོ་མོ། ང་ཡི་ཝང་གོ་ཡི་ཝང་། གདོང་བསྟན་ས་རྐུབ་བསྟན་མེད། ཨ་ཅེ་ཨ་ཁྱོད་ཀྱི་རྒྱུ་ཕོག་གང་དེ་ཡི་མེད་པའི་ཁྱོད་དེ་མེད། རོ་མོ་སྤང་གོ་མེད། ཕུའི་ད། བ་ད་ཡི་ཤི་ཉོ་བྱ། ད་ང་ཁར་ཤོ་ད། ཨ་མ། ད་མི་འདུག་མི་འདུག་ད་ང་ཉོ་བ་ག་རེ་ད་དོ་གོ་སོ་ལེ་ན་ལེ་ལོ་གི་འདྲ་ད་རྐྱང་རྐྱང་བྱས་ནས། ང་ད་མི་འདུག་ད། ཤ་བོ་ཆི་ཤི་ཀེ། ད་ཤ་བོ་ཆེ་ག་ལེ་བ་ཡེ། ཡོ། ཤི་འདུག་ག་ཤི་མི་འདུག་ག་ད་ག་ཡུམ་མེད་ཁྱེར། གཞས་ད་ད་ད་འོ། གཞས་དེ་ཁྱེད་རང་ཁྱེད་རའི་གཞས་ལས་སྙན་པ་སྐྱེ། ངའི་གཞས་ལས་སྙན་མོད་ནི་ཕ་ཀ་ད་ཟེར་གྱི་མེད་སུན་གི། ཨ་མ་རེད་སུན་མི་སྐྱེ་སྙིང་ན་ཟེར་ཡོད་པྲ་སྨན་ཁང་ནང་རྒྱུག་ཕི་ཁེ་རྒྱག་མ་རེད་སྐྱེ་ད་ཁྱེད་སྨན་ཁང་ནང་འགྲོ་མདོག་ཁ་ཕྱི་ནུ་ཁྱེད་ད་ཤི་ནུ་ངི་ནི་ཚབ་ཁོ་ར་ཕ་འདི་ཀུན་སྐྱེ་གི་མེད། ཡོང་དིང་ཅི་ས་མེད་ཡོད་གི། ད་འདི་ཚེ་ཡང་ནང་བཙུན་ཁོ་གི་སྐད་ཆ་དེ་ཁོ་དངོས་གནས་ཁོ་ར་སེམས་ཁོ་ར་ཕོག་བཞག་ཀ། ཕོག་འདུག་ཨ་དུས་མི་འདུག་ས་རེད། ཨ་ཅེ་ཨོ་ཨ་ཅེ་ཨ་མའི་ཐག་པ་བཏང་མི་འདུག་ས་པད། པ་ཕིང་སྐོར་བྱས་སོ་ད་དེ་ནང་ལོགས་ལ། ལེ་སོང་ཨ། འོང་ད་རེད་ཀྱི་འོ་འདི་གོ་ཡོད་ང་ཞིག་འོ་ཡག་ཏུ་བཅུག་ཤི་ནི་གྲུང་ཤག་མོ་རེ་ཉེ་མ་མོ་རེ། སྤུ་གུའི་པབ་ཉིན་པོ་དེབ་རོགས་དེ་གི་བྱས་རེད། སྤུ་གུའི་པབ་ས་རེད། སྤུ་གུའི་པབ་ཉིན་པོ་དེབ་རོགས་བྱས། སྤུ་གུའི་པབ་པའི་པབ་ཉིན་པོ། ག་འདྲས་སོང་ད་འདི་ཏི་ཨ། ཁྱོ་གའི་པབ་ས། ཁྱོ་གའི་པབ་ཉིན་པོ་དེབ་རོགས་ང་ཚོའི་གི་འོ་དེ། སྤུ་གུའི་པབ་ཉིན་པོ་ཟེར་ནི་ཨ་བ་རེད་ཁྱོ་གའི་པབ་ཉིན་པོ། སྤུ་གུའི་པབ་ཉིན་པོ་མ་བསྟན་ཁྱེད་རང་ཉིན་པོ་དེབ་རོགས་ཀྱི། ཨ་བ་རེད་ཁྱོ་གའི་པབ་ཉིན་པོ་དེབ་རོགས་ང་ཚོའི་གི་འོ་དེ། ཁྱེད་རང་ལག་ཆ་ཁོ་ར་སྐྱེ། ཙི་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 བི་བི་ཆུ་ཆུ་མི་འདུག་ས་ཅག་ག་རེ་དེ་བ་རེད་ད། ཨན་ཅ་པོ་ཅེ་ཡིན་ཀེ། ད་མོ་གོ་ང་། ཙི་ཙི་ཀེ། ད་ཁ་ཏི་ཡག་པོ་འདི་ཚེ་བ་ཅོ་ད་ར་ཉི་འདུག་དཀོན་མཆོག་གསུམ་ད་ཡིན་འདུག་ཀྲང་ཙུ་ཏི་སུ་འགྲུག་ཨེ། ནམ་རྒྱུན་མི་ཡག་པོ་བྱེད། ད་གཞུག་ནས་མོ་གང་ས་ཆེ་ཡང་ཟེར་དེ་ལན་མི་འདུག་ཆུ་གཉིས། ཆུ་གཉིས་ལན་མི་འདུག་ཨ་ཡིན་ན། མོ་ད་པའི་དིང་ཅི་རང་རེད་ཤག་ངོ་སྐོར་ཚད་མི་འདུག་ཨ་ནི་ཚོད་ལས་ཁོར་ད། ག་ད་མ་ད་ལས་ཉོན་དྲག་རེད་འདི་གཉིས་པོ་ལེན་གི། ག་ད་མོ་པེམ་འགྲོ་མིན་ད་ཨོ་ཟེར་བ། འདི་ད་མཉམ་དུ་ལེན་ག་བྱེད་ནས། འཇམ་པ་ཁོ་གི། འཇམ་ད་མ་ད། ཁོ་ཟེར་བ་ལ་ལེན་ད། མོ་སྙིང་རྗེ་མོ་རེད། འདི་གི་འཇམ་ད་ལ་མ་ལེན། ཁྱེད་རྒྱ་སྐད་རྒྱབ་ད་རྒྱ་ཡ། 接了一个3000人的。 Hello 呀，西藏哥哥，好久不见，你们在哪里呢？还在上海吗？ 对，一直在上海， 我们两个在， 一直在上海。 对，这边天气特别热，哎呀，给热的很。 太热了。 我这几 但是这里也热。 你在哪？ 特别热，你在哪里？ 四川。 四川也热吗？ 29度。 哇，这边89度。 没有，这边才23。 89度，你们两个都要成。 这边才23。 23这边。 哎，对。 是特。 现在还好一点，下雨了，刚。 下雨了吗？ 对。准备下雪。 对，上海东郊那边。 实在觉得太热的话，回西藏吧。你那里53度，你在哪里？53度。 上海东郊。 上海东郊那边。 三亚。 53度。 对呀，上海东郊那边特别热。 你们回西藏吧，西藏凉快。 好的，好的。你跟我一起回去吗？ 可以啊。 真话。 我没去过西藏，他们是这么说的哈。去新疆是种瘾，去西藏是种病，人一辈子必须要去趟西藏。 干啥呢？ 西藏中间拿走了啥去？ 啊， 去西藏有病。 所以说我想去。 那去西藏有病是吧？ 是啥意思啊？大概的是啥意思？ 就是说，人生必须要去一趟西藏或者新疆，才不枉此生。 啊，不去的话， 对，人生去一次的话，你会领会到很多很多东西。 就跟撒贝宁说的，你要是人生没去过一趟赛里木湖，就白活了那种意思。 大伯，你是谁？他是什么人物嘛？ 看谁给你。གང་ཞིག་གིས། 赛里木那是装死，赛里木，赛里木有什么好看的？我们这边有羊湖，扬州有醋。 哦，是吧？是吧？是吧？ 对，我们这边有 哦，明白，明白。 还有纳木错，很美很美的。 纳木错是很 哦哦哦哦。 啊，纳木错有呀。 对呀。 哦哦哦哦哦哦。 中央电视台主持人撒贝宁是吧？ 啊。